འདུག་དེ་ཨ་ལོང་སྙིང་རྗེ་མོ་ཞུ་བཟོས་ཏེ་ཁོ་གི་དེ་བཟོས་བཟོས་ས་དཔེ། Cute. Yeah. Perfect कितना अच्छा बना रहा है। Size, right? Wow. Oh my God. དེ། ཕི་ནི་ཤིང་བཏང་དེ་ད་དེ། ཕི་ནི་ཤིང་གཅིག་ག་ཅིག་ངའི་རོགས་པ་གཅིག་ག་ཅིག་ར་ཕི་ནི་ཤིང་བཏང་དེ་ཡག་པོ་བཟོས་འདུག་སྙིང་རྗེ་མོ་བཟོས་ཤི་ད་ད་ཨ་མ་ག་ནས་སྙིང་རྗེ་མོ་བཟོས་ཤི། ཟས་ཆུང་ཆུང་། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་ད་རིང་ངེད་ཀྱི་བི་ཌི་ཡོ་འདི་ཅིག་བཟོ་འདོད་བྱེད་དགོས་བསམ་སོང་། ང་ཚོ་བོད་པ་གི་ད་ལོ་གསར་སླེབས་འགྲོ་ཡོད་རེད་བ། ཨ་ནི་ལོ་གསར་དང་སྟབས་བསྟུན་ནས་ཨ་ནི་ང་ཚོ་བོད་པ་བྱས་ནེ་པ་ལི་བྱས་ད་སུ་འདྲ་བོ་བྱས་ནས་ཀྱི་ད་གསེར་བཟོས་དང་། ཨ་ནི་མཚམས་མཚམས་ང་ཚོ་གསེར་ཡང་དེ་འདྲའི་ལུག་ལུག་ཆགས་རྒྱུ་དང་དེ་འདྲའི་ཡང་ཅིག་ཡང་བསྐྱར་བཟོ་བཅོས་རྒྱག་ཡ་དང་དེ་འདྲས་འདུག་དེ་འདྲས་ཀྱི་ད་ལྟ་ཁོང་ཚོ་ཚོང་ཁང་ཅིག་བཙུགས་འདུག་ཨ་ནི་དེ་གི་ག་རེ་ཟ་ཨ་ནི་དེ་ལ་ད་ལྟ་འོ་དེ་ཁ་བྱང་དང་དེ་ཚང་མ་ངེད་ཀྱི་སྒང་ལ་སྤྲད་བཞག་ཡོད། ཨ་ནི་དེ་ལ་ཁོང་ཚོ་གི་མི་དཔེ་ཉམ་ཆུང་འདུག་ར། མི་ཡག་པོ་འདུག་ཨ་ནི་ཁོ་རང་སྙིང་རྗེ་བི་ཌི་ཡོ་ཅིག་བཟོ་རོགས་བྱེད་ད་ལ་འདི་བྱེད་བྱེད་དུས་ཨ་ནི་མི་གི་དང་པོ་དེ་ལ་མཐོང་དུས་ཁོ་རང་སྐད་ཆ་བཤད་སྟངས་དང་དེ་ཚོ་མི་དཔེ་ཡ་རབས་ཚ་ཏོག་ཏོ་ཞིག་འདུག་ར། ཨ་ནི་དང་པོ་དེ་ལ་འོ་དེ་རེད། མི་ཡག་པོ་འདྲ་བོ་ཅིག་འདུག་ཨ་ནི་དེ་ནས་ང་རང་ཚོ་གི་གསེར་དང་དེ་འདྲའི་བཟོས་ལ་ར་གོང་ནམ་རྒྱུན་དུ་ང་ཚོ་གི་ད་ལྟ་གསེར་ཁང་མང་པོ་ཡོད་བ་ཇེག་སན་ཧའིཊ་ལ། འོ་དེ་གསེར་ཁང་ཡོད་ཀྱོག་གི་གསེར་ཁང་གི་བཟོ་བཅོས་རྒྱག་ཡས་དང་གསེར་ཁང་གི་བཟོ་ཡས་དེ་ཚོ་ཚང་མ་སྔོན་མ་ཁོ་གིས་བཟོ་གི་ཡོད་ས། ཨ་ནི་ཁོ་རང་ད་ལྟ་ད་དེ་འདྲའི་བཙུགས་ནས་ལོ་2་འགྲོ་ཤག་ར། ཨ་ནི་ཁོ་རང་འདི་འདྲའི་ཚོང་ཁང་ཆུང་ཆུང་ཅིག་འདུག་ཨ་ནི་དེ་ལ་སོ་སོ་གི་གསེར་བཟོ་བཅོས་རྒྱག་ཡ་དང་ག་རེ་ཡིན་ནའི་གི་ཨ་ནི་གོང་དཔེ་རི་ཛི་ནེ་བལ་བྱས་དཔེ་ཡག་པོ་འདུག་ང་ཚོ་རོགས་པ་མང་པོ་ཅིག་གིས་ལབ་སོང་ར། ཨ་ནི་གཞན་པ་རྩིས་ཤིག་དང་ཁོ་དཔེ་གོང་ཁེ་འདུག་ཡག་པོ་བཟོ་གི་འདུག་དཔེ་ཕི་ནི་ཤིང་དཔེ་ཡག་པོ་འདུག་ངེད་ཀྱི་ད་ལྟ་རོགས་པ་བུ་མོ་གཉིས་གསུམ་ཅིག་ག་ཅིག་འདི་བཟོས་བྱས་མཐོང་སོང་ར། དཔེ་སྙིང་རྗེ་མོ་བཟོས་ཤག་ངས་དེ་གི་བརྙན་ཐུང་འདི་ནང་ལ་དཔེ་ངས་བླུགས་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ཨ་ནི་དེ་གལ་སྲིད་ཅིག་ད་གསེར་དེ་ཚོ་བཟོས་བྱས་ད་ལོ་གསར་གཅིག་པོ་མ་རེད་ར། ནམ་རྒྱུན་དུ་དེ་འདྲས་ཅིག་སོ་སོ་ལྟ་ཡ་དང་དེ་འདྲས་ཡོད་ན་ཨ་ནི་དེ་ལ་ཚང་མ་བཟོ་གི་འདུག་འོ་འདི་ལ་ཡིན། མང་ཆེ་ད་ཧ་གོ་ཡོད། སྔོན་མ་ང་ཚོས་ཀྱི་སྐྲ་བཞར་སངས་རྒྱས་ཡོད་བ། སངས་རྒྱས་ཀྱི་སེ་ལོན་ཡོད་བ། འོ་འདི་དེ་ཟུར་དུ་ཁོ་རང་ཁུག་ཀྱོག་དེ་ཁོ་རང་ལ་བཟོས་བཞག་ར་བ། འོ་འདི་ཨ་ནི་ད་ལྟ་7 train subway གི་འོག་ཁོ་རང་ལ་རོ། ཨ་ནི་དེ་འདུག་ཨ་ནི་ཁ་བྱང་དེ་ཚོ་ཚང་མ་དེ་ལ་སྤྲད་བཞག་ཡོད་ར། ཨ་ནི་ཚང་མ་ལོ་ལ་འོ་འདི་ལ་ཕེབས་རོགས་གྱིས། ཨ་ནི་འོ་དེ་གི་བརྙན་ཐུང་འདི་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ནང་ནས་བཟོས་ནང་བཟོས་རྒྱུ་ཟེར་བའི་རེད། And then ཕ་ལེ་ཚ་བོ་ཚ་བོ། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ལས་ཀ་འགྲོ་བསྡད་ཡོད། དེང་སང་གནམ་གཤིས་ཡོད་གྲང་མོ་ཆགས་ཤག་ཨ་ནི་དུག་ལོག་མཐུག་པོ་འདི་འདྲ་གྱོན་ན་མ་ཤེས། འགྲོ་ཐུབ་ཡོད་ཁོར་མི་འདུག་ད་ཁོ་ཅི་ཨེ་འདྲ་གྲང་མོ་འདུག Oh my gosh. ཡག་པོ་འདུག་ནི་ཝིན་ཊར་ལ་སྐྲ་རློན་འགྲོ་ད། ས་མར་ལ་སྐྲ་རློན་ཚ་བ་ཡོད་ཚིག་ད། ཨེ་འདྲ་ཞིག་འགྲོ་དེ། ནམ་རྒྱུན་རི་གུ་ལར་ཉི་མ་ལྔ་ལས་ཀ་འགྲོ་ཡ་དེ་འོ་འདི་འགྲོ་འགྲོ་དེ་འོ་རེད། ཉི་མ་རྟག་པར་ཞིག་འོ་དེ་འདྲ་འགྲོ་ཡང་ཆུ་ཚོད་7་8་ལས་ཀ་བྱེད། ནང་ལས་ཁ་ལག་བཟོས། ཡང་ནང་དེ་ཁ་ལག་བཟོས། ཡང་ཁ་ལག་ཟ། ལྟད་མོ་འགྲོ་ལྟ། ཡང་ཉལ། ཡང་སང་ཉིན་ཞོགས་ཀས་ལངས། This is a life, real life. So མི་ཚེ་གཅིག་རེད། སྐྱིད་པོ་ཕྱིན་བསྡད་དགོས་རེད། སྐྱིད་པོ་སོ་སོ་མ་བཏང་ན་སྡུག་པོ་མིས་བཏང་གི་རེད་ཟེར་རེད། ཨ་ནི་ང་ད་ལྟ་ད་རིང་ངའི་བརྙན་ཐུང་འདི་ད་ག་ས་ག་རེ་བཟོ་དགོས་ན་བསམ་བསྡད་ཡ། ཨ་ནི་ཁ་ཤས་སྙིང་རྗེ་ང་ལ་བརྙན་ཐུང་བཟོས་དང་ལབ་ཀྱི་འདུག་ར། བརྙན་ཐུང་བཟོས་དུས་ཚོད་ཁོ་རག་གི་མི་འདུག་ཡིན་ནའི་བརྙན་ཐུང་བཟོས་དུས་ཚོད་མིན་ལེགས། དུས་ཚོད་མ་རག་དེ་འདྲ་ད་མ་རེད། བརྙན་ཐུང་འདི་ནི་རྒྱ་དེ་ན་འགྲིག་གོ་རེད་ར། དེ་ནས་ཡང་ག་ལ་བར་ད། ཆུང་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 བྱེད་དེ་ཡོད་ཚོ་རྒྱ་དེ་ན། ག་ལ་བར་ད་བདེ་བོ་འདི་མེད་སྐྱོ་འགྲོ་ཅི་རེད་ཤག་ཅིག་དེ། ཡང་ཡང་ནི་མུ་མཐུད་དུ་གཟིགས་རོགས་ཞེས་བསམ་གོ་ལ། ད་རིང་ད་ང་ཚོ་ལོ་གསར་ཟིན་འགྲོ་ལ་མི་ཚང་མ་གསེར་ལ་དགའ་བོ་ཡོད་རོ། ཨ་ནི་དེ་ལ་གསེར་ཁང་གསར་བ་བཙུགས་ཤག་གསེར་ཁང་གསར་བ་དེ་ག་པར་བཙུགས་འདུག་ལབ་ན། ཁྱེད་རང་ཚོ་ཚང་མ་ལ་སྟོན་དགོས་རེད། མི་ཚང་མ་ཁ་ཤས་རེ་ཌི་མེཌ་ཉོས་ཤིག་འདུག་ཨ་ནི་སོ་སོ་ཡང་གསེར་རོ་ཡོད་བྱས་དེ་འདྲ་ཡོད་ན་བཟོ་ས་དེ་དཔེ་ཡག་པོ་འདུག་དེ་ལ་རོ། ཨ་ནི་ངེད་ཀྱིས་སྟོན་དགོས་ཁ་བྱང་དེ་ག་པར་ཡིན་མེད་འདུག་ཨ། ཊེན་ཡར་འཛེག་གི་ཡོད་ཨ། དེ་ལ་སྔོན་མ་སངས་རྒྱས་ཀྱི་སེ་ལོན་ཇོ། ཨ་དེ་སླེ། སངས་རྒྱས་ཀྱི་སེ་ལོན་ཇོ་འོ་དེ་ལ་འདུག་ཨ་དེ་ནས་ཁ་ཐུག་འགྲོ་ན་ཨ་ནི་དེ་ནང་ལོགས་ལ་ར། ཨ་དེ་ཁུག་ཀྱོག་དེ་ལ་བཙུགས་ཤག་ཁོང་ཚོ་གིས། ད་ནི་གའུ་བྱས་ད་སྐེ་ལ་ལྟ་བྱས་འདྲ་མི་འདྲ་འདུག་དཔེ་སྙིང་རྗེ་མོ། ཨ་འདི་ལ་བཟོ་ས་དེ་དཔེ་ཡག་པོ་འདུག་ཁོང་ཚོ་བཟོ་སྟངས་དེ་ཚོ་དཔེ་ཡག་པོ་འདུག་ལག་རྡུང་ང་ཚོ་ཚིག་ཐོག་ཡོད་ཨ། བོད་པ་གི་ཨ་འདི་དེ་འདུག་ན་འདུག་ད་མུས་ཏིང་ཚང་མ་འདུག་དེ་ལ་མཆོད་ཀོང་མཆོད་ཀོང་རེད། མཆོད་ཀོང་དང་ཚང་མ། ཨ་འདི་ལ་བཟོ་ས་དེ་ལ་འདུག་དང་པོ་བཟོ་མཁན་དེ་ལ་འདུག་ཨ། हेलो, नमस्ते भैया। नमस्ते दीदी, नमस्ते। हाँ जी। आप अभी ये बना रहा है? वाओ, इतना अच्छा बना रहा है। ཨོ་དེ་འདྲའི་འདྲ་བོ་བཟོ་གི་འདུག་དེ་ཁོ་རང་ཚོ་རང་གིས་དེ་བྱེད་རྒྱུ་རེད་ཤག་ཨ་འདི་བཟོ་ས་དེ་ཚོ་དཔེ་ཡག་པོ་འདུག་དེ་ལ་རང་ཨ་ནི་ཁོ་རང་ཚོ་དང་པོ་དེ་རྡོ་མ་བླུགས་སྔོན་ནས་ཇ་མ་བཀྱག་ཚང་མ་བྱེད་ཀྱི་འདུག་ཨ་ནི་ཅེན་དེ་འདྲའི་ཅིག་བཟོས་ཤག་ཨ་མ། इतना अच्छा बनाया है। ब्रेसलेट दीदी। वाओ। 10 तोला का। 10 तोला का है? वाओ। ཨོ་དེ་ཨེ་འདྲ་ཡག་པོ་བཟོས་འདུག་ར། 24 कैरेट। 24 कैरेट རེད་ཤག་ཏོ་ལ་10་རེད། वाओ, इतना अच्छा बनाया आपने। Thank you दीदी। ये है मालिक। फिर དེ་ལ་ནི་ཚང་མ་ར་བཟོ་མཁན་ཡོད་ན་ཚང་མ་དེ་ལ་ཕེབས་རོགས་གྱིས། བཟོ་ས་དཔེ་ཡག་པོ་འདུག་ཨ་ནི་བཟོ་སྟངས་བཟོ་ལ་ཚང་མ་དེ་དཔེ་མཁས་པོ་རེད་ཤག་ངས་ངོ་ཤེས་པ་ཅིག་དེ་ལ་བཟོས་ཚང་མ་བྱེད་ཀྱི་འདུག་ཨ་འདི། དེ་ཚོ་གི་ད་ལྟ་སྐེ་ལ་ पेंडल बनाना है, दो लॉकेट। हाँ, ये बनाना है। अच्छा, बहुत अच्छा है। अभी इसमें वो हाँ, इस पे 24 कैरेट का गोल्ड रख के ऐसा लॉकेट, चेन का लॉकेट बनाना है, पेंडल ऐसा इधर गले में लगाने वाला। अच्छा, यहाँ पे सब कुछ बनाते हैं ना? सब कुछ गोल्ड का, 24 carat, 22 carat, 18 carat. Okay. ཨ་ནི་ཚང་མ་ལོ་དེ་ཕེབས་རོགས་གྱིས། ཨ་ནི་དེ་ཁྱེད་རང་ཚོ་བྱུ་རུ་དང་དེ་འདྲ་ག་རེ་དགོས་ན་དེ་ལ་འདུག་གདམ་བྱེད་ར། ཨ་ནི་ཁྱེད་འདུག་བཟོ་ལ་བེད་མཁས་པོ་དཔེ་འདུག་དེ་ལ་ར། ང་ཚོ་རེ་ཌི་མེཌ་ཉོ་རྒྱུ་ལས་ར་བཟོས་བྱེད་ན་ར། བཟོ་ས་ཚང་མ་དེ་ལ་འདུག་དཔེ་ཡག་པོ་འདུག་མི་ཉམ་ཆུང་འདུག་ཨ་ནི་ཚང་མ་དེ་ཕེབས་རོགས་གྱིས། ཨ་ནི་ངེད་ཀྱི་དེ་ལ་ར་ཁྱེད་ཚོ་ཁ་བྱང་ཚང་མ་ངེད་ཀྱི་དེ་ཟུར་དེ་ལ་བཞག་གོ། ལག་རྡུང་ཨ་མ། ཨེ་ཝའོ། དེ་འདྲ་ཡག་པོ་བཟོས་འདུག་སྙིང་རྗེ་མོ་དཔེ་འདུག ओनली 2 तोला का ये बैम्बू, बांस का डिजाइन का चूरा है ये। बैम्बू की रेस। बैम्बू चूरा है, कम वेट में बनता है ये। ये भी बैंगल है ये। बहुत अच्छा बनाते हैं। ये नेपाली लोग, शेरपा लोग, इंडियन लोग का डिजाइन है ये सब। དེ་ཌི་ཛའིན་དཔེ་སྙིང་རྗེ་མོ་བཟོ་གི་འདུག་དེ་ལ་ར། ཁྱེད་རང་ཚོ་ཨ་ནི་ཚང་མ་དེ་ལ་གང་མང་མང་ཅིག་བཟོ་མཁན་ན་ཕེབས་རོགས་གྱིས། དེ་ལ་དཔེ་ཡག་པོ་འདུག་ཨོ་ཀེ། अच्छा है। शेरपा लोग, नेपाल लोग, टिबेटन लोग सब है ना, पहनते हैं ना। अभी देखो, हमारा टिबेटन लोसार भी आने वाले हैं। हाँ, thank you. इसलिए फिर सब लोग यहाँ पे आ जाओ। कस्टमर का। हाँ, वो कस्टमर का है, बहुत अच्छा बनाया आपने। ये बहुत अच्छा बनाया है। ये मुझे ये पसंद है। देखो, सिक तो है ना, देखो। ये मोस्टली ཝེཊ་ར་དེ་རེད་ས། 43.3 gram. 43 something ར། འོ་འདི་བཀྱག་ནས་ཁོ་འདི་བྱེད་འདུག་བཟོ་མཁན་དེ་མེན་ཕ་གི་འདུག་ར། ཟུམ་མེན་ཐེའུ་མ་རེད། ད་भैया का नाम क्या है? दीपक। ओके, दीपक है बनाने वाला। ཨ་ནི་यहाँ पे है मालकिन। ཨ་ནི་ཚང་མ་ལ་དེ་ཕེབས་རོགས་གྱིས། གང་མང་མང་ཅིག་རྒྱབ་སྐྱོར་གནང་ང་། ཡག་པོ་དཔེ་བཟོས་འདུག་ད་གང་ཅི་མང་ཅི་རོ། ད་དེ་ལ་བཟོ་ལ་མཁས་པོ་ཡོད་ས་རེད། ད་འོ་འདི་རེད་ཤག་མཁས་པོ་ལབ་ན་ཡ་བའི་མཁས་པོ་མ་རེད་ད་ཡ། ཀམ་པེར་བྱས་ན་ར་མཁས་པོ་ཡག་པོ་འདུག་ཡ་ཡ། 18 कैरेट का रिंग है ये। ये मकर राशि के लिए है, ये राशि का स्टोन है। Okay, okay. 18 carat में तैयार किया। अच्छा। इसको ब्लू सफायर बोलते हैं। हाँ। Blue sapphire. Okay. Blue sapphire stone. ऐसे भी बनाते हैं आप? या। ओह, वाओ। ད་དེ་མང་པོ་བཟོས་འདུག་ཁོ་རང་ད་ལྟ་སྒོ་ཕྱེ་ས་འགྲོ་རེད་མ་ར། རེད། ओपन करके कितना हो गया? ज़्यादा? 2 years. 2 years हो गया। अच्छा, अच्छा। कस्टमर ད་ཡག་པོ་ཡོད་ཀྱི་རེད་ནི་ར། ཨ་ནི་ཚང་མ་ད་ལོ་གསར་ལ་ཚང་མ་འདི་ཡོད་ར། ཨོ་ཨ་ལོང་དཔེ་འདུག་དེ་ཨ་ལོང་སྙིང་རྗེ་མོ་ཞུ་བཟོས་ཏེ་ཁོ་དེ་བཟོས་ས་དཔེ། ཡ། कितना अच्छा बना रहा है। Wow. Oh my God. དེ། སྙིང་རྗེ་དཔེ་བཟོས་འདུག་དེ། ཁྱེད་ཚོ་ཨེ་འདྲས་ང་ཚོ་མང་ཆེ་ཨེ་འདྲས་བཟོས་ཀྱི་འདུག་བོད་པ་དེ་ཚོ་དང་ད་ཚང་མ་བཟོས་ཀྱི་འདུག་དེ་དེ་ལ་བཟོས་ཀྱི་འདུག་དེ་ཚང་མ་ར་ཧོ་དེ་ལ་ཡིན། ཨ་ ཨ་ནི་དེ་མཉམ་དུ་ལ་ཟ་འདོད་དེ་འདུག་ཨོ། ये क्या है? ཨ་ལོང་འདི་ག་རེ་ག་ཅི་རེད་མ་ལ། འདི་ये कौन सा? ཀི་རོང་པེན་ཏེ་ནི་ཡིན་ན། ये नेपाल का लोगों को इसी बात तिब्बतियन लोग। ཨོ་དེ་ཨེ་འདྲ་རོ་ཨེ་བཟོ་གི་འདུག་དཔེ་སྙིང་རྗེ་མོ་འདུག་དེ། དེ། ཨོ། अच्छा बनाते हैं। Thank you, thank you, दीदी। वाओ, अच्छा बनाते हैं आप। འོ་འདི་ག་ནི་དེ་བཟོ་ས་ཚང་མ་དེ་འདུག་ནི་ཁ་བྱང་ངས་དེ་ལ་ཟུར་དེ་ལ་སྟོན་གོ། ཨ་ནི་ཡ་བཏང་དེ་ད་དེ་ཕི་ནི་ཤིང་གཅིག་ག་ཅིག་ངའི་རོགས་པ་གཅིག་ག་ཅིག་ར་ཕི་ནི་ཤིང་བཏང་དེ་ཡག་པོ་བཟོས་འདུག་སྙིང་རྗེ་མོ་བཟོས་ཤི་ད་ད་ཨ་མ་ག་ནི་སྙིང་རྗེ་མོ་བཟོས་ཤི། ཟས་ཆུང་ཆུང་དང་ནི་དེ་ག་ལ་གསེར་བཏུང་ནས་དེ། དཔེ་ཡག་པོ་བཟོ་གི་འདུག་ལ་ཡི་ད། མི་ཉམ་ཆུང་ཞུ་འདུག་སྙིང་རྗེ། མི་ཉམ། འདི་ག་འདི་བླུགས་ཡ་རེད། འདི་བླུགས་ཡ་རེད། འདི་བླུགས་ཡ་རེད། ཨོ་ཁེ། འདི་ཨེ་འདྲ་འགྲོ་བླུགས་ན་ཡི་འདྲ་སྟེ། སྙིང་རྗེ་མོ་ད། སྙིང་རྗེ་མོ་བཟོས་འདུག་ཨ་ཡ། འདྲ་ཡ་མི་འདུག་ཀླད་པ་དེ་ཡོད་ར། འདི་ཡང་ཨེ་འདྲ་ཞིག་བླུགས་ན་ཡི་འདྲ་སྟེ། དེ། ད་ཕེན་སི་སྙིང་རྗེ་མོ་ཞུ་ཟེར་ཤག་ས་ཨེ་འདྲ་འགྲོ་རེད་ཤག་ཚིག་གོ་དེ་ཚོ་ཚང་མ་དེ་དེ་ཤག་ཚིག་གོ་མཉམ་དུ་ལ་མེ་ཅིང་། ད་དེ་ཚང་མ་ཁོ་རང་གིས་བཟོས་ཤག་ཨ་ནི་དེ་བཟོས་ག་ཡིན་ན་དེ་ལ་ཡོང་རོགས་གྱིས་ཚང་མ། ཨོ་ཡ། ང་གཉིས་ལ་ཇ་སྐ་རག་དཀོན་མཆོག་གསུམ་ཅེས་ད་ཁོ་ཡི། ཅེས་མ་ལ། གསེར་གསེར་ཟེར་ར་དེ་ཆ་དེ། भैया चीयर्स। भैया लाजे bye. Thank you, दीदी, thank you. Thank you for tea. སྐེ་ལ་ད་དེ་འདྲས་བཟོས་ཀྱི་འདུག་ཁོ་གི་དེ་དཔེ་ཡག་པོ་འདུག་ད་ཨ་མ་སྙིང་རྗེ་མོ་ཞུ་བཟོས་ཤག་ཌི་ཛའིན་དེ་འདྲས་བཟོས་འདུག་དེ་འདྲས་སྙིང་རྗེ་མོ་ཤག आपने बनाया ना? बहुत अच्छा बनाया है। हाँ मामा, भाई का तो बहुत ये है, टैलेंट बहुत है। Thank you, thank you, दीदी। ཚང་མ་ལོ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚེ་རིང་ཅེས། ཨ་ནི་ད་ལྟ་ང་ད་ད་རིང་སང་ཉིན་གནངས་ཉིན་ང་གུང་སེང་རེད། ཚང་མ་ལོ་ལ་གཟིམ་འཇག་གནང་གོ། Good night. ཚེ་རིང་། Bye.